རིང་སྦེལ་ཀོབ་ཉི་མ་གསུམ་པ་རེད། ཨ་ནི་ང་ཚོ་སང་ཉིན་ཐོན་འགྲོ་ཡིན། དེ་ལ་ཁ་ལག་ཟ་འགྲོ། ཨ་ནི་ག་རེ་ཟེར་ཡོད། དོན་ནི་ཆུ་བོ་ཡིན། ཨོ་ཀེ། ཆུ་ཚོད་2་པ་ཡོད། དོན་ནི་ཆུ་བོ་ཚང་མ་ལ། ཨ་མ་དེ་རུ་དེས། ཚོ་ཁ་ལག་ཟ་བ་དེ་བྱོས། ཁ་ལག་ཟ་བ་བྱོས། དེ་རིང་མི་མང་པོ་འདུག་ཞེ་དྲག་སྙན་པོ་གནང་འདུག་མི་མང་ཆེ་དེ། ཨོ་ད་ང་ཚོ་ཡོད། དང་པོ། ང་ཚོ་དེ་རང་ཅག་སླེབས་ཀྱི་ཡོད། དེ་རིང་ནི་པ་སངས་ཞེས་ཡིན། ཐག་ཆུང་། དེ་ཡང་ཅིག་ང་ཁྱིམ་དུ་ཁྱིམ་ཤོད་བྱུང་སྲིད་ཡོད། དེ་ནས་ནི་ཁྱིམ་པ་ཚོ་ཡིན། ང་ཚོ་རང་ཚོ་ཕ་ཀེ་ཧྥེ་ལ་ཡོད་རེད་ཕ་འགྲོ་ཡིན་པ། ཨེ་མ་འགྲོ་ཡིན། ཁ་ལག་པ་སངས་བྱེད་ཚར་ཡིན་པ། ཨེ་མ་འགྲོ་ཨེ་མ་ཆུ་ཚོད་8་པ་ཅིག་ཨོ་ཊོ་ལིང་མེད་ཟེར་ང་ཚོ་རང་ཚོ་ཕ་ཡོད་ར་ཁོ་ཚོ་བྱེད་ཚར་རེད། ཕ་ལེ་ལེ་ཨ་འདི་ཉན་གྱི་རེད། གོལ་ཌེན་ཊེམ་པལ་ལེགས་ཏེ་ཀེམ་ཞུ་བ་ར། ནི་ད་ཀིམ་བབ་ཡག་ཤོས་དེ་ལ་རེད་ཤག་ཐབ་ཆུང་ཆུང་ཆགས་ས། ནི་ང་ཚོ་ད་དེ་ལ་མོག་མོག་ཟ་ལེ་ཡིན། ཀེམ་ནང་མོག་མོག་ཚང་མ་གེས་བཟོ་ཤག་ས། We are now on our way. ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་སྦེལ་ཀོབ་ནས་སླེབས་ཉི་མ་གཉིས་འགྲོ་སོང་ར། ཨ་ནི་ད་ལྟ་དེ་རིང་ང་ཚོ་རོགས་པ་མང་པོ་འདྲ་རེད། ད་ཡིན་སབ་ཤིས་རེད་དེ་རིང་། ཨ་ནི་བར་ཐི་ཌེ་སེ་ལེ་བྷི་རེཊ་བྱས་ཤིང་དེ་རིང་ང་ཚོ་ཀེ་ཧྥེ་ལ་སླེབས་ཡིན། གཞན་པ་ང་ཚོ་ལོ་རྟག་པར་ཡོད་བར་ཐི་ཌེ་སེ་ལེ་བྷི་རེཊ་ཚང་མ་ནང་ལ་བྱེད་ཀྱི་ཡོད། ཨ་ནི་this time ནང་བྱས་ལ་གེ་སི་ཊི་ཞུ་མི་འདུག་ཨ་ནི་ང་ཚོ་ལའིཀ་ཀེ་ཧྥེ་འགྲོ་ལ་སེ་ལེ་བྷི་རེཊ་བྱེད་བསམ་ས་སྙིང་རྗེ་མོ་ད་ཡ། ཨ་ནི་ང་ཚོ་ད་ལྟ་སོ་རེན་ཊོ་ལ་སླེབས་ཡིན། ཨ་ནི་བར་ཐི་ཌེ་མོག་མོག་སུ་ལ་ནི་ངས་དེ་ངས་དེ་ངས་བྱེད་དགོས། ཅི་དེ་རེད། ད་རྟགས་བྱས་ཡ། ཁྱོད་ཡ་པ་སི་ཏ་དེ་འདྲ་ཟ་སྙིང་བྲོ་འདུག་ནམ་རྒྱུན་ཟ་སྙིང་བྲོ་འདུག་ཡ། ཕུ་རུཊ་ས་ལ་ཌི་འདུག་ཡ། ས་ལ་ཌི་དང་ར། པ་སི་ཏ་འདུག་ར། པ་སི་ཏ་མང་ཆེ། བར་ཐི་ཌེ་གར་ལི་སུ་རེད་ལབ་ན། བར་ཐི་ཌེ་གར་ལི་རེད། གྲ་སྒྲིག་གྲ་སྒྲིག Happy birthday དེ་ག་ཞིག་ཨ་ནི་ཀེ་ཧྥེ་འགྲོ་ཡག་པོ་འདྲ་ཧ་གོ་ཡིན་ན་ཨ་ནི་རེ་ཀོ་མེན་ཌི་བྱེད་རོགས་བྱེད། ད་ཀོ་མེན་ཊི་བྱེད་རོགས་བྱེད་ཨ། ད་ལྟ་འདི་ད་ཡག་པོ་འདུག་ད་སོ་རེན་ཊོ་ལ་འདི་ད་ལའིཀ་སྙིང་རྗེ་མོ་འདུག་ཨེ་ཤ་མེད་དཀའ་ངལ་མི་འདུག་ཨ། མི་འདུག་ཨེལ་བི་ཇི་མེད་དཀའ་ངལ། ཨེལ་བི་ཇི་མེད་དཀའ་ངལ་རེད། Photo session is going on. ལ་བ་རི་ས་ཕ་ཁབ་ཏུ་རྒྱུ་ར་ཕ་རྒྱུ། ཕ་ཁབ་ཏུ་རྒྱུ་ཕ་རྒྱུ། ད་སྐད་ཀྱི་ནི་ཞོག་མེ་ཏོག་དེ་ཞོག་དེ་སྙིང་རྗེ་མོ་ཁ་ལ་ཉན། ད་ཇུས་འཕྲོ་ལ་རེད་ལེན་གེ། ཡ་ཤེག་དེ། ད་དེ་རིང་ཨ་ནི་གི་ཡོ་ཚང་མ་ཨི་ག་ཤི་རེས་གེ་རེ། ངས་ཤི་ན་མང་པོ་ཡོད། ཝེ་ཞིམ་ཡོང་ཨ་དེ་སྤ་ན། ཚེ་རིང་ཞིམ་པོ་དེ། ཚེ་ལོ་དེ་ཞིམ་པོ། ཚང་མ་ལོ་ཞེ་ལ་ཉི་མ་གནང་གོ། ལགས་སོ། ཁ་ལག་ཞིམ་པོ་དེ་ད་ལྟ་བར་དུ་ཚང་མ་ཡོད་ཁ་ལག་ཨ་ནི་གཞན་པ་དང་ཨ་ནི་པི་ཛ་རོ་ལ་སྤ་གེ་ཊི་རོ་ལ་དགའ་བོ་བྱས་མེད། དེ་རིང་ཡང་ས་ཐོ་ཡོད་རྒྱུ་རོ་ཁ་ལག་ཚང་མ་ཡག་པོ་འདུག་ཁ་ལག་ཚང་ཡིན། ང་ཚོ་ཡོད་ད་ཏེ་བལ་ཚང་མ་སེར་བྱེད་ད་ལ། ནི་ང་ཚོ་ཀེག་འདི་ཁྱེར་གིཕ་ཊི་ཨོ་པན་བྱས་རེད། ཨ་ནི་ད་ཁ་ལག་ཡོད། ངའི་རོགས་པ་འདི་ཚོ་ཁ་ལག་ག་འདྲ་བྱུང་སོང་། ཡ་ཞིམ་པོ། ཡ་ཞིམ་པོ་བྱུང་སོང་། དཀའ་ལས་བརྒྱབ་ནས་བཟོས་ཡིན་ད། ནོ་རེ་རེ་བཟང་མོ་ཁ་ལག་ཞིམ་པོ་བྱུང་། ནོ་རེ་ཁ་ལག་ཞིམ་པོ་བྱུང་སོང་། བསམ་གཏན་ཁ་ལག་ཞིམ་ལོས། Gift and so. Happy birthday to you. བི་ཌིའོ་ཅིག་ཨོན་བྱས་ཏེ་བུ་མོ་དེ་སྐད་ཅན་ཤ་ཚ་ཡོ། 생일 축하합니다. 생일 축하합니다. 사랑하는 제리 유제. ཅེ་རི་རང་། ཝེ་སྙིང་རྗེ་ཡིན། ང་ལ་ཅེ་རི་དུ་སོ་སོ་ཡེ། ཅེ་རི་ཤེས་ད་ཨ་ལེ་ཨ་ཤེས། ང་ལ་ང་ནི་ཡོད་སྐད་མི་སེམས་སེམས་མེད་ཅེ་རི་ཅེ་རི་དུ་སོ་སོ་ཡེ། ད་དེ་བུ་མོ་དེ་ཐལ་བ་རེད་ཨ་ཡ། ད་ལྟ་མོ་བར་ཐ་ཌེ་རེད། ནེག་སི་ཊི་མོ་བར་ཐ་ཌེ་རེད། ད་མོ་མཉམ་དུ་བཏང་གི་འདུག་ད་ཚང་མ་ང་ཚོ་གི་ང་སྐྱོར་ད་ར་མོ་ཧ་གོ་མ་ཅི་ཤེས་ཤེས། ཅ་ལག་ཅ་ལག་ཅི་བྱས། ཅ་ལག་ཅ་ལག་ཅི་བྱས་ད་ད། གཅིག་གཉིས་གསུམ་བཞི། ང་ཆོག་སུ། ཡ་ང་འདི་ག་རེ་ང་མ་རེད། ང་ཆོག་ཨེ་གྷི་ཨེ་གྷི་ཨེ་གྷི། རེ་ཟང་མོ་ག་ཞིག་རེ་ཟང་མོ་བར་ཐ་ཌེ་ཏ་རེ་ཨ་ཅི་རེད། རེད་ཤག་དེ་ནང་ལོགས་ལ་སར་པ་རའི་ཛི་རེད། པ་ལམ་ཡིན་ན་ཧ་མ་འཇུ། ཨེ་འདྲ་ཡང་གོ་དུ་པ་ལམ་ད་ཡང་སུ་མ་རེད། ཁོ་ཚོ་གཉིས་ཀ་ཧ་གོ་མ་རེད། ད་ག་རེ་ཡོད་མེད་ད་དེ་ག་ད་བསམ་དེ་མ་ན་ཧ་གོ་ད་དེ་སྟ། ནི་ངི་རོ་རེད་ད་དེ། འོ་དེ་ག་ནི་ཅི་ཤག་ང་ནི་གཟུགས་པོ་ཨ་དེང་སང་གཅིག་འོ་དེ་རེད་པས། དེ་མ་ར། སའི་ནི་སའི་ནི་དེ་སོ་ཁ་ལེ་མེ་ཁ་ལེ་མེ། ཛར་ལ་སོ། མེ་ད་ཛར་ལ་སོ། མོ་རང་འདུ་འཛི་རྒྱག་དེ་ཤ། ལོ་འགྲོ་རེད། ཅ་ཚང་མ་ནའོ་འགྲོ་སེ། ཨོ་དེ་པེ་ཀུ་རོ་ཁིན་འགྲོ། ནང་ཇ། དེ་པ། བའི་བའི་དེ། དེ་ཆུ་ཡག་ཆེ་ཅིག་ཡོད། གྲང་མོ་གྲང་མོ་ཡོད་ཞིམ་པོ། ངེད་ལ་ཆུ་འདི་ཅིག་ཡོད་ཧ་གོ་ན་ད་ཡོད། ཇུས་རོ་ང་སོང་ང་། ཨ་ནི་ང་ཚོ་ཁ་ལག་ཟ་ས་དེ་རིང་འདི་སོ་རེན་ཊོ་ལས་རི་རེད་ཡ། ཨ་ནི་ཉི་མ་སླེབས་དགོས་བསམ་ཟེར་ར་ཡ། ཡང་ང་ཚོ་ཞུ་ཞུ་ཡོད་མ་རེད་བསམ་ཟེར་ར་ཡ། ཨ་ནི་དེ་རིང་ང་ཚོ་ད་ཀེ་ཧྥེ་དེ་སླེབས་མ་ཁ་ལག་མང་ཆེ་ཚང་མ་ད་ལའིཀ་ཨེལ་པི་ཇི་ཤོར་ཊེཇ་འགྲོ་སླེབས་ཡོད། ང་ཚོ་ཁ་ལག་ཟ་ཁ་ལེ་ཧ་མ་སི་ང་ཚོ་ཡོང་ཅི་ནི་ཀེ་ཧྥེ་སྙིང་རྗེ་མོ་རེད་བསྟན་པ། ཨ་ནི་འདི་ཡག་པོ་རོ་ཞིག་མཐོང་སོང་། ཉི་མ་ང་ཚོ་སླེབས་ཅི་བྱེད་དུ་སླེབས་ཡོད་མ་རེད། དེ་རིང་ཁ་ལག་ཚང་མ་ཡོད། ཁ་ལག་ཞིམ་པོ་བྱུང་སྟེ་མང་ཆེ་ཁ་ལག་ཚང་མ་ཡོད། ལའིཀ་སི་པ་གེ་ཊི་འགྲོ་དང་པ་སི་ཐ་འགྲོ་དང་པི་ཛ་འགྲོ་དེ་འགྲོ་རེད་ཤོད་ཡ། དེ་རིང་ཟ་དུས་ཞིམ་པོ་དཔེ་བྱུང་སོང་ཁ་ལག་འདི་ཚོ་ཡ། ཨ་ནི་ང་ཚོ་གི་ཊ੍ރིཊ་རེད། ང་ཚོ་རོགས་པ་ངོས་ནས་མོ་ལ་ཊ੍རིཊ་རེད་ཡ། ཨ་ནི་ནེག་སི་ཊའིམ་འདི་མོ་ཚོ་ཊ੍རིཊ་བྱེད་འོ་དེ་ནས་ཡང་ང་ཚོ་ཡ་རོགས་པ་མོ་གཞན་པ་ཅིག་ཡོད་རེད། ཨ་ནི་ཉིན་དུ་འོ་སླེབས་ཡོད་ལས་ར། སེ་ང་ཚོ་ཨ་ནི་དུ་རན་དར་སི་ཊར་འགྲོ་ཡིན་ལྟད་མོ། ཨ་ནི་གལ་སྲིད་ང་བརྙན་ཐུང་འདི་ཆུང་ཆུང་ཡོད་ན་ཨ་ནི་ང་མཉམ་པོ་ཁ་ལ་མུ་མཐུད་ནས་བི་ཌིའོ་རྒྱག་ཡིན་ར། གཞན་པ་བི་ཌིའོ་ཧྲིལ་པོ་བསམ་ན་ད་ག་རང་ཐག་ཆོད་ཡིན། ཨ་ནི་ཚང་མ་ལ་བའི། བརྙན་ཐུང་དག་ལ་ཐུགས་རྗེ་གནང་། ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་ཞུ་རོགས་གནང་། The Tibetan nice.